མ་གཞི་ངས་དེ་ཡང་སྐད་ཆ་དེ་ཚོ་ག་སོག་རེད། ཡག་པོ་སུ་དེ་ཁྱད་མི་འདུག་སྐད་ཆ་དེ། ངས་ཁྱེད་རང་ཚོ་ད་ག་སེ་ལབ་སྙིང་འདོད་བྱུང་། དེ་དངོས་ཡོད་གནས་ཚུལ་ཡིན། ཕལ་ཆེར་6 7 80། ཕལ་ཆེར་80། 81 82 དུ་བ་མེད་འགྲོ། དེ་དུས་ཕི་ནས་ཚོ་ང་ཚོ་གཉེན་འཕྲད་ཡོང་ཡག་གི་མགོ་དང་པོ་ཚུགས་པའི་ཁ་ཐུག་རེད། ང་ཨ་མདོ་བླ་རྒན་ཅིག་ང་ཐུག་སོང་། ཨ་ནི་ཨ་མདོ་བླ་རྒན་དེ་གིས་ང་གཉིས་སྐད་ཆ་བྱུང་བ་རེད། ཨེ་ནོ་ད་རྒྱ་མིས་དགོན་པ་མང་པོ་རྦད་དེ་རྩ་མེད་བཏང་། ཡུལ་པ་མང་པོ་རྦད་དེ་རྩ་མེད་བཏང་ནས་དྲག་གནོན་བྱས་པ་དེ་དེ་ལོ་རྒྱུས་བཤད་བྱས། ཨ་ནི་རྒྱ་མི་དམག་མི་ཁྱོན་ནས་རྫོགས་ཡག་ཁོ་རང་མི་འདུག་ཞེ་པོ་ཅིག་ད་ཕོན་ཆེན་པོ་བྱས། ཨ་ནི་གོ་ལག་ཡོད་རེད། ཞེ་པོ་ཅིག་ཨ་ནི་ང་ཚོ་ད་གཏོར་བཤིག་ཞེ་པོ་ཕྱིན་སོང་ཟེར་ནས་སྐད་ཆ་བྱུང་བ་རེད། ངས་སྤོ་དེ་སྐད་ཆ་དྲིས། འདི་ལྟར་རེད་ཟེར། ད་ང་ཚོ་བོད་པ་ཉུང་ཉུང་རེད། རྒྱ་མི་དེང་དུས་ཀྱི་གོ་ལག་ཡོད་རེད། འབོར་ཆེན་པོ་ཞེ་དྲག་རེད། ཡིན་ནའི་རྒྱ་མི་གཅིག་དང་བོད་པ་གཅིག་བྱས་ནས་འཛིང་རེས་བཏང་ན་ག་འདྲ་ཡོང་གི་རེད་བྱས་ཡིན། ཨ་ནི་དེ་དགེ་སློང་རེད་དང་མིན་སྤོ་ལགས་ཀྱིས། རྒྱ་མི་ཕུར་བུ་བཏང་ནས་བསད་ཆོག་ས་སོ། ཁོ་སེམས་ནང་སྤོབས་པ་དེ་འདྲ་ཞིག་འདུག་ག་ཞེད་སྣང་ཁྱོན་མེད་པ་ཞིག་བྱས། ཁོ་སེམས་ནང་ལ་ང་ཚོ་བོད་པ་ཟེར་ལབ་དུས་ཞེ་པོ་ཅིག་གི་སྙིང་སྟོབས་དང་ཅིག་སྤོབས་པ་ཡོད་བསྡད་པ་ཅིག་ཁོ་དེ་འདྲ་ཟེར། ད་ཡང་འདིའི་ཡང་དེ་ཡག་རུ་དེ་ཡང་ངས་ཅིག་བཤད་ག་ཡང་དེ་དུས་ལྷ་ས་ནས་ཡོང་བསྡད་པ་ཅིག་གིས་ཡང་འདི་ཁམས་པ་རེད། ད་བློ་ཁོག་ཆེ་མཁན་དེ་ཨ་མདོ་རེད་ད། ད་ཁམས་པ་ཕལ་ཆེར་འདི་ཡིན་པ་ཡོད། སྤྲེའུ་ཁམས་པ་ཡིན་པ་ཡོད། བླ་མ་བརྒྱུད་པ་རེད། ངས་ལྷ་ས་ནས་ངོ་ཤེས་ཀྱི་ཡོད། དེ་ཚར་གཅིག་ང་ཐུག་བྱས། ད་ཁག་ཡོད་མ་རེད། ལྷ་སའི་ཟིང་འཁྲུག་ལངས་པའི་ཁ་ཐུག་ལ་ད་ལྷ་ས་ཡོད་རེད་པ། བྱས་ནས་ཨེ་ནི་དེ་མིན་སྐོར་སྐད་ཆ་ནི་འོ་ད་བློ་ཁོག་ནི་ཁོ་ལ་ཡོད། སྟོབས་ཤུགས་ནི་ཁོ་ལ་ཡོད། ད་ག་གེ་བྱས་མི་འདུག་ས། ད་སེམས་ཤུགས་ཆག་དེ་ཤག་རྗེས་མར་ཆ་ཚང་སྐྱེ་ཡོད་བསམ་ཞིག་འདུག་ཁོ་དེ་འདྲ་ས། ད་ག་ད་སྤྱི་ཡོངས་ང་ཚོ་བོད་པ་ཧ་ལས་པ་རེད་ཤག་སེམས་ཤུགས། སོ་སོའི་མི་རིགས་ཀྱི་ཞེན་ཁོག་སྙིང་སྟོབས། གཟུགས་པོས་དཀའ་ལས་རྒྱག་ཐུབ་མཁན། ཀླད་པ་ཡི་དངོས་གནས་རང་རྣམ་དཔྱོད་ཡོད་བསྡད་པ་ཅིག་དེ་ང་ཚོ་ཤེས་དགོས་ཅིག་ཤེས་སོང་ཨ། དཔེར་ན་ཉེ་བའི་ཆར་ལ་ཡ་ད་ང་ཚོ་བཙན་བྱོལ་བ་ཆགས་ནས་ལོ་དེའི་རིང་ལ་ཡ། ང་ཚོ་བཙན་བྱོལ་བ་འགོ་སྟོད་ཆགས་འགྲོ་དེ་བ། བོད་པ་ཁ་ཤས་ཨེ་ནི་བོད་པའི་དུག་ལོག་གོན་ཤེས་ན་ངོ་ཚ་གི་ཟེར། དེ་འདྲ་བཞག་བྱུང་བ་རེད། བོད་པ་ཁ་ཤས་ལབ་ལབ་རེད་ད། བོད་པའི་དཀྱིལ་སྐྱེས་པ་དེ་གི་དཔེ་ད་ག་ཚོད་རེད། གྱོང་རག་ཤག་ཟེར། དེ་འདྲའི་བཤད་མཁན་བྱུང་བ་རེད་ད། དེ་ནས་ག་ལེ་ག་ལེ་ལ་ཡ་འཛམ་བུ་གླིང་འདི་སྒང་ལ། ང་ཚོས་ཕར་དྲིལ་བསྒྲགས་བྱེད་ཐུབ་ཀྱི་མ་རེད་ལ་སྐད་ཆ་ཡོད་མ་རེད། ཡིན་ནའི་འཛམ་བུ་གླིང་གི་མི་བློ་གཟུ་བོར་གནས་པ་དོ་སྣང་བྱེད་མཁན་དེ་གི་དོ་སྣང་ཅིག་འདུག་བྱས་ཡོང་དུས་བོད་པ་ཟེར་དུས་ཙང་ནས་ཅིག་ཡ་རབས་ཡིན་པ། ཅིག་དངོས་གནས་ཅིག་དྲང་པོ་ཡིན་པ། ཅིག་བསམ་པ་བཟང་པོ་ཡོད་བསྡད་པ་དེ་འདྲའི་ཅིག་ལ་ངོས་འཛིན་བྱས་ནས། ད་རྒྱ་གར་ནང་ལ་ཆ་བཞག་ནས་ཚོང་པ་མང་པོ་ཅིག་གིས་སུ་ཊར་འཚོང་མཁན་དེ་ཚོ་གྲས། ང་དེ་དུས་ཨ་འདྲ་དེ་དོ་སྣང་བྱུང་། ང་ཏོག་ཙམ་ཡ་མཚན་ཡག་པོ་བྱུང་། ལོ་གཅིག་ཅིག་ང་ཨུ་རུ་སུ་ལ་ཡ་ལོ་གསར་ཁ་ཐུག་ཅིག་སླེབས་སོང་། དེ་མི་ས་ཐག་ཅིག་ཅིག་སླེབས་ཤག་རྒྱ་བོ་ཅིག་ང་དེ་དུས་ད་ལོ་གཞོན་གཞོན་རེད་ལ་ཁྱིམ་ཚང་ཚོ་ནང་ཏོག་ཏོག་འགྲོ་བསྡད་ཀྱི་ཡོད། ཁྱིམ་ཚང་ཅིག་ནང་མི་ས་ཐག་ཅིག་ཞིག་བསྡད་ཤག་དེ་ཁོང་ཚོའི་དེ་སུ་ཊར་ཉོ་ས་དེ་ཡིན་ས། ལུ་དྷི་ཡ་ན་ཡིན་ན་ཅི་ནས་ཡིན་ས། མི་ནས་སུ་ཊར་ཉོ་དུས་ཙང་ནས་མི་གོང་ཞུ་སྒོ་སྤྲད་ཡ་ཡིན་པ་རང་རེད། ཡིད་ཆེས་100%་བྱས་བྱས། ཁོ་རང་ཚོ་སྔ་འདོན་བཏང་ཞིག་འདུག་ཨ་ནི་ལོ་གསར་ཁ་ཐུག་དེ་ད་སུ་ཊར་ཚོང་ཚར་ནས་མི་སྒེར་འཛོམས་པའི་ཁ་ཐུག་ལ་ཡ་ཨ་ནི་ས་ཐག་ཅིག་དེ་ཨ་ནི་དངུལ་དེ་ལེན་ག་ཡོང་། དེ་དུས་ཚོད་ཅིག་བོད་པའི་ལོ་གསར་མཉམ་དུ་བཏང་བྱས་བསྡད་ཀྱི་ཡོད་ས། བློས་འཁེལ་བཏང་རོགས་ད། ད་དེའི་གཞུག་ཏུ་ཡང་བོད་པ་ཏོག་ཙམ་སྐྱག་རྫུན་བཤད་མཁན་འདུག་ཟེར་རོ། ཁ་བསླུས་རྒྱག་གི་འདུག་ཟེར་འདྲ་ཁ་ཤས་ཁ་ཤས་ད་གོ་ཡ་ཡོང་གི་འདུག་མ་གཏོགས་གཞན་ཞེ་དྲག་ཡག་པོ་རེད་ཤག་ཟེར་བ་དེ་འདྲ་ཡིན་དུས་ང་ཚོ་བོད་པའི་སྤུས་ཚད་རུ་ཁོ་ཅིག་ཡག་པོ་ཅིག་འདུག་ཟེར་ཡ་ད་མཐོང་ཡོང་དུས་ཙང་ནས་བོད་པ་མི་ཡིས་ཅིག་ཆ་འཇོག་བྱེད་ཡ་ད་ཅིག་ཕ་གི་ག་སོག་རེད་མཐོང་རུ་བྱེད་ཡ་དེ་ཞེ་དྲག་ཡར་རྒྱས་ཕྱིན་པ་རེད། ད་ཡིན་ནའི་དེར་སྐྱེ་ས་ཡང་བོད་པ་མ་བིན་བཤད་མཁན་ཏོག་ཙམ་མང་རུ་ཕྱིན་བྱས། དཔེར་ན་གཞན་དག་ཕར་བཞག་ནས་ཨ་མི་རི་ཀའི་གཞུང་ཚབ་ཀྱིས་ང་ཚོ་བོད་པར་མཐོང་མཆན་སྤྲད་ཡ་དེ་ད་དེར་སྐྱེ་ས་ཁག་པོ་ཞེ་པོ་བྱས་བྱས། དོན་གཅོད་ནས་ངོས་སྦྱོར་བཏང་པ་ཡིན་ནའི་ངོས་ལེན་བྱེད་ཀྱི་མི་འདུག་ས། ད་དོན་གཅོད་ནས་ངོས་སྦྱོར་བཏང་པའི་མི་ཁ་ཤས་ཨ་མི་རི་ཀ་ཕར་ཕྱིན་ཚུར་མ་ཡོང་བ་བྱས་བྱས། དེ་འདྲས་ཀྱི་རྐྱེན་པས་ད་དོན་གཅོད་ལ་ཡིད་ཆེས་བརླག་བྱས། ཟླ་ཉིན་མ་རེད། ཟླ་ཉིན་རེད་པས་ག་རེ་ཨ་མི་རི་ཀའི་གཞུང་ཚབ་གསར་པ་དེ་ཡོང་པའི་ཁ་ཐུག་ལ་ང་ཆེ། མི་གི་འདྲི་ལེ་ཞིག་ཐུག་ཡིན་པ། ད་ངས་འདི་ལོ་རྒྱུས་རུ་བཤད་བཤད་ད་བོད་པ་སྐྱག་རྫུན་བཤད་མཁན་དེ་འདྲ་ཡོང་གི་ཡོད་པ་འདྲ། ཁྱེད་རང་ཚོ་མགོ་སྐོར་བཏང་མཁན་དེ་འདྲ་ཡོང་གི་ཡོད་པ་འདྲ། ངས་དགོངས་དག་ཟེར་ལབ་ཡིན། སྐྱོ་པོ་ཞིག་མ་རེད་པས། ངས་དགོངས་དག་ཞུ་ཡ་ཁེལ་བ་རེད། དགོངས་དག་ལབ་ན་ཡག་གི་རེད་པ། དེ་བོད་པའི་ཞབས་འདྲེན་ཞུས་པ་རེད། དངོས་ཡོད་གནས་ཚུལ་རེད། ད་ཨ་ནི་ད་བོད་པའི་ཞབས་འདྲེན་རེད་པ། ད་སོ་དགོངས་དག་ལབ་རྒྱུ་ཁེལ་བྱུང་རེད་ལབ་ཡིན། ཟེར་བ་དེ་འདྲ་ཡིན་དུས་ད་ཁོ་ཏོག་ཙམ་ང་ཚོ་སྤུས་ཀ་དེ་སྡུག་རུ་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་རེད་མ་གཏོགས་གཞན་སྤྱི་ཡོངས་ཀྱི་ཆ་ནས་བོད་པ་ཟེར་ལབ་དུས་དངོས་གནས་འཛམ་བུ་གླིང་འདི་སྒང་ལ་མཐོང་ལེ་བསྡད་པ་ཅིག་བོད་ནང་ལ་ཡ་རྒྱ་མི་ཡུལ་སྐོར་སྤྲོ་འཆམ་འགྲོ་མཁན། ད་ག་ནང་བཞིན་གྱི་ཅིག་ལས་བྱེད་པ་འདྲ་ལས་འགྲོ་གི་མེད་འགྲོ། དེ་འདྲས་ང་དེ་བ་ཐུག་བསྡད་པ་ད་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཚོ་ཚང་མ་ལོ་ཁ་གཅིག་གྲགས་བོད་པ་ཟེར་དེ་ཁྱོན་ནས་འདྲ་གི་མི་འདུག་སེམས་རྒྱུད་བཟང་པོ་དྲང་པོ་ཡ་རབས་གཞན་ལས་མི་འདྲ་ཞིག་འདུག་ད་ནི་ཉེ་ཆར་རང་ང་ད་དབྱིན་ཇི་ཡང་ད་ཚགས་པར་རྒྱག་མཁན་ཅིག་ཁོ་ག་རེ་ཟ། Lonely Planet ཟེར་བའི། ཨོ། འདི་བྲིས་མཁན་ཅིག་གིས། ཨོ། ད་ཕལ་ཆེར་ཞག་པོ་བདུན་ཕྲག་གཉིས་གསུམ་ཅིག་གོང་ལ་རེད། གཉིས་གསུམ་ཅིག་གོང་ལ་རེད། ང་ཞིག་ཐུག་སོང་། ཨོ་ཁོ་རི་ལི་ནང་ཡོང་པ་ཡིན་ས། པེ་ཅིན་ནས་ལྷ་ས་བར་དུ་རི་ནང་ཡོང་པ་ཡིན། འགྲུལ་པ་མང་ཆེ་དེ་རྒྱ་མི་རེད། རྒྱ་མི་སློབ་ཕྲུག་དང་རྒྱ་མི་ལས་བྱེད་པ་དང་ཡུལ་སྐོར་སྤྲོ་འཆམ་ཡོང་མཁན་ཆེ་ནི་མང་པོ་ཞིག་འདུག་ཨ་ནི་བོད་པ་ཉུང་ཤས་ཤིག་འདུག་ས། རྒྱ་མི་དེའི་དེ་གཤིས་ཀ་གདུག་རྩུབ་མ་རབས་རང་ཤེད་ཞེ་པོ་ཞིག་འདུག་བོད་པ་ཉུང་ཤས་ཡོད་པ་དེ་དེ་ཡ་རབས་པོ་ཉམ་ཆུང་ཞེ་པོ་ཅིག་ཡག་པོ་འདུག་ཧེ་བག་ཞེ་པོ་ཞིག་འདུག་དེ་ཁོ་རང་གི་ད་ཉེ་ཆར་རང་གི་བཤད་འགྲོ་ཡིན། ཨོ་དེ་འདྲ་བཤད་ཀྱི། ཕལ་ཆེར་བདུན་ཕྲག་གཉིས་གོང་ཡིན་པ་ཡོད། ཁོས་ཨ་ནི་བོད་ལ་ཉེ་ཆར་རང་ཅིག་ཕྱིན་པ་ཡིན། ཨ་ནི་ཇོ་ཁང་གི་མདུན་ལ་ཡ་བོད་པ་ཚོས་བརྐྱངས་ཕྱག་བཙལ་ནས་ཕྱག་བཙལ་ནས་དད་པ་ཞེ་པོ་བྱས་འདུག་བསྡད་ཀྱི་འདུག་དེའི་འཁྲིས་ད་ག་བཅིངས་འགྲོལ་དམག་མི་དམག་ཆས་གོན་མེ་མདའ་འཁྱེར་བྱས་དེ་བས་ཁོ་རང་ཚོ་ལུས་རྩལ་རྩེད་དེ་རྒྱ་སྐད་སྐད་རྒྱབ་བྱས་འོ་དེ་འདྲ་བྱེད་ཀྱི་འདུག་ཨ་ནི་བར་སྐོར་ཅིག་ཕྱིན་པ་ཡིན། བོད་པ་ཚོས་དད་པ་བྱས་བྱས་སྐོར་ར་གཡས་སྐོར་ཡ་བར་སྐོར་འདུག་ཁ་འདོན་འདྲ་བྱས་འགྲོ་བསྡད་ཀྱི་འདུག་རྒྱ་མི་དམག་མི་མེ་མདའ་འཁྱེར་བྱས་གཡོན་སྐོར་ཚུར་ཨེ་ཨར་ཨེ་ཨར་ཟེར་ནས་སྐད་རྒྱབ་བྱས་ཚུར་ཡོང་གི་འདུག་དངོས་གནས་དྲང་གནས་ཀྱི་མཐུན་སྒྲིལ་གཏོར་བཤིག་བཏང་མཁན་དེ་གུང་ཁྲན་ཏང་གི་དམག་མི་དེ་རེད་ཤག་ཁོ་དེ་འདྲ་ཟེར། ཁོ་རྒྱ་མི་རེད་ད། ཁོ་དེ་འདྲ་ཟེར་གྱི་འདུག་ཙང་ད་ང་ཚོ་དངོས་གནས་དྲང་གནས་ཀྱི་བདེན་པའི་རྣམ་པ་རུ་ཁོ་ཇེ་གསལ་ཇེ་གསལ་འགྲོ་བསྡད་ཀྱི་འདུག་བ། དེ་ཡིན་དེ་བོད་མི་རིགས་ཀྱི་སྟོབས་ཤུགས་རེད། ཤེས་སོང་ང་། ང་ཚོ་ཞབས་འདྲེན་ཞུ་མཁན་ཁ་ཤས་ཁ་ཤས་ཡོང་གི་ཡོད་རེད། དེ་ང་ཚོ་མཐོང་དགོས་ཡ་ཅིག་རེད། མ་འོངས་པ་ལ་ཡང་ང་ཚོ་དེ་འདྲའི་ག་ཚད་ཡིན་ནའི་ད་མ་ཡོང་ཡ་ཅིག་གི་ཐབས་ཤེས་ཁ་སང་མི་གི་གཞིས་ཆགས་ལས་ངན་དེ་ལབ་རྒྱུ་བྱུང་། ང་ཚོ་གཞིས་ཆགས་ནང་ལོགས་ལ་མི་སྐྱོ་པོ་དེ་འདྲ་ལྷག་བསྡད་ཡོད་རེད། ཁུ་སྐྱོ་ཁུ་སྐྱོ་ལ་ཡ། ད་དེ་ཚོའི་གྲས་དེ་ང་ཚོའི་སྤྱི་ཚོགས་དེ་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཡིན། སྤྱི་ཚོགས་ཅིག་འཛུགས་སྐྲུན་བྱེད་ཀྱི་ཡོད་རེད། ཅིག་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཅིག་ཡིན་པའི་སྐད་ཆ་རེད། ཨ་ནི་སྐྱོ་པོ་དེ་ཚོའི་གྲས་ལ་ལྟ་རྟོག་བྱེད་མཁན་མེད་པ་ཞིག་ལྷག་བསྡད་ན་དཔེ་ཐབས་སྐྱོ་པོ་རེད་ད་ཟེར་ནས་ཁ་སང་མི་གི་འདུག་སེ་ལབ་རྒྱུ་བྱུང་། བྱས་ཙང་ང་རང་ཁྱེད་རང་ཚོ་ཆ་བཞག་ནས་ཅིག་ཡང་དེའི་སྐོར་བོད་པ་ཞབས་འདྲེན་ཞུ་མཁན་དེ་ཚོའི་གྲས་དེ་ཤེས་པ་བྱས་བྱས་དེ་འདྲས་མ་ཡོང་ཡག་གི་ཅིག་དངོས་དེ་བརྒྱུད་པའི་ཐོག་ནས་ཅིག་ག་རེ་ཐབས་ཤེས་བྱས་འདུག་དེ་བྱེད་དགོས་རེད། གལ་ཆེན་པོ་རེད། ཁྱེད་རང་ཚོ་ངོས་ནས་པྲོ་ཕེ་ཤ་ནལ་ཡིན་ཞེས་ཡང་དྲང་པོ་དང་ཟེར་དེ་ཚོའི་གྲས་དེ་ཡང་པྲོ་ཕེ་ཤ་ནལ་མེད་པ་བཟོ་བྱས་བྱས་ནས་ཡག་པོ་ཡོད་མ་རེད་པ། དངོས་གནས་རང་དྲང་པོ་དྲང་བཞག་བདེན་པ་བདེན་འདུག་དགོས་རེད། འཛམ་བུ་གླིང་འདི་སྒང་གི་དཔལ་འབྱོར་དཀའ་ངལ་འདི་དེ་ངས་ངོ་ཤེས་པ་འདི་འདྲ་ལ་ཁ་ཤས་སྐད་ཆ་དྲིས། དེ་དཔལ་འབྱོར་དཀའ་ངལ་ཡོང་ཡག་གི་རྒྱུ་རྐྱེན་རུ་ག་རེ་ག་རེ་རེད་ལབ་དུས་གྷི་རི་ཌི་ཟེར་གྱི་འདུག་བ། འདོད་རྔམ་གཅིག་ཟེར་གྱི་འདུག་བ། ཨ་ནི་སྤེ་ཀུ་ལེ་ཤན། དངོས་ཡོད་གནས་ཚུལ་ཞིག་མ་ཤེས་པ་ད་ག་ཅིག་ཡ་ཅ་ཚོང་གི་ཡོང་ཡག་དོན་དག་ལ་ཡ་ད་སྐད་ཆ་སྒྲོ་བཏགས་ནས་ཅི་བཤད་བཤད་པ་དེ་ཚོའི་གྲས་དེ་བཤད་ཀྱི་འདུག་བ། ཨ་ནི་ཨིག་ནོ་རན་སི་གི་གནས་ཚུལ་མ་ཤེས་པ། ཕྱོགས་ཡོངས་ཀྱི་གནས་ཚུལ་མ་ཤེས་པའི་ཐོག་ནས་བྱུང་བ་རེད། དེ་འདྲ་བཤད་ཀྱི་འདུག་བྱས་ཙང་ཀ་ད་དེ་ཚོའི་གྲས་དེ་ཁོ་པྲོ་ཕེ་ཤན་ཞིག་ཕ་གི་ལག་ཤེས་ལག་རྩལ་ལ་དེ་ཞེ་པོ་ཅིག་ཡོད་དེ་ངས་ཕ་གི་ཁ་ཐུག་ཁ་ཐུག་གི་སྦྱོང་བརྡར་ཞེ་དྲག་ཡོད་པ་ཡིན་ནའི་རྩ་བའི་ལྷག་བསམ་འཁྱེར་སོ་དང་ཅིག་རྩ་བའི་ཅིག་ཕྱོགས་ཡོངས་ཀྱི་ཧོ་ལི་སི་ཊིག་བིའུ་དེ་འདྲ་མེད་པ་ཡིན་ན་གྱོང་རག་གི་འདུག་ག་ས་ཧོ་ལི་སི་ཊིག་བིའུ་ཡོང་ཡག་ལ་ཡང་ད་སངས་རྒྱས་པའི་ལྟ་གྲུབ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་ཞེ་པོ་ཅིག་རེད། དེང་སང་འདི་ག་ས་former President Kennedy མ་ག་ས་དེ་ཁི་ལིན་ཊོན་ཅིག་གསུང་བཤད་ཅིག་བིས་མཐོང་སོང་ནི་ཨིན་ཊར་ཌི་པེན་ཌེན་སི་ཟེར་བཤད་ཀྱི་འདུག་ག་ད་འདི་ཡིན་དེ་ང་ཚོ་ནང་པ་སངས་རྒྱས་པས་ད་རྒྱ་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་ད་ལོ་སྟོང་ཕྲག་རིང་ལ་ཡ་ཨིན་ཊར་ཌི་པེན་ཌེན་སི་ཟེར་དེ་བཤད་བསྡད་ཀྱི་ཡོད་རེད། དེ་ཚོའི་གྲས་དེ་ཞེ་པོ་ཅིག་འདུག་ག་ཕན་ཐོགས་འདུག་ག་ང་རང་ཚོ་མི་སུ་ཡིན་ནའི་ཅིག་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་འདི་གི་ལྟ་གྲུབ་རུ་ཏོག་ཙམ་བརྗོད་པ་ཡིན་ན་འདི་ཆོས་སྐད་ཆ་གང་མ་རེད། ཁོ་དངོས་ཡོད་གནས་ཚུལ་རྟོགས་ཡ་ལ་ལྟ་སྟངས་དེ་འདྲ་བྱུང་ན་ཞེ་པོ་ཕན་ཐོགས་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ད་དེ་ཚོའི་གྲས་དེ་གང་ལྟར་ཁྱེད་རང་ཚོ་དོ་སྣང་བྱེད་དགོས་རེད། བྱས་ཙང་ད་ད་དུང་སྙིང་པོ་དེ་ངས་ཡང་འདི་ཁྱེད་རང་ཚོ་ལབ་ཡ་དེ་རིམ་པ་དང་པོ་དེ་བོད་པ་ཅིག་ཡིན་པའི་ངོས་ནས་སོ་སོ་སྤོབས་པ་བྱེད་དགོས་རེད། ང་བོད་པ་ཡིན་བསམ་པ་དེ་གི་སེམས་ནང་ལ་ཡ་སྤོབས་པ་ཡོད་པ་བྱེད་ཡ་དེ་ཞུམ་མ་བསྡད་པ་བྱས། ང་བོད་པ་ཡིན་ད་སྐྱབས་བཅོལ་བ་ཡིན་སྐྱབས་མེད་མགོན་མེད་ཡིན་བསམ་པ་དེ་མ་བྱེད་པ་བྱས། ང་ཚོ་བོད་པ་ཟེར་དུས་ལོ་སྟོང་ཕྲག་རིང་གི་ལོ་རྒྱུས་ཡོད་དེ་ངས་ ཅིག་དངོས་གནས་སེན་ཊྲལ་ཨེ་ཤི་ཡའི་ནང་ལོགས་ལ་དངོས་གནས་རང་ཁོ་ཕ་གི་བྱས་རྗེས་ཡོད་པའི་མི་རིགས་ཅིག་ཡིན་བསམ་པ། འདས་པའི་ལོ་60འི་ནང་ལ་ཡ་བོད་པས་ཞབས་འདྲེན་ཞུས་མེད། བོད་པས་དངོས་གནས་དྲང་གནས་ཀྱི་ཕ་གི་རང་ཚུགས་ཟིན་པ་ཅིག་བསྡད་ཡོད་པ་འདི་ཤེས་པའི་ཐོག་ནས་སོ་སོ་སྤོབས་པ་བྱས་ཅིག་གལ་ཆེན་པོ་རེད་ཤག་དེ་ནས་ང་ཚོ་བཙན་བྱོལ་བ་ཞིག་ད་ཡོད་བསྡད་པ་འདི་དེ་ང་ཚོ་རང་དབང་ལུང་པའི་ནང་བསྡད་བསྡད་ཡོད་རེད། ང་ཚོ་རང་དབང་གོ་སྐབས་ཡོད་རེད། རང་དབང་ཡོད་པ་ཡིན་དུས་ཙང་ནས་ཅིག་ལས་རིགས་ག་རེ་བྱེད་དགོས་བྱུང་ནའི་གོ་སྐབས་ཡོད་རེད། སོ་སོས་འཇོན་ན་ས་ད་ཁྱེད་རང་ཚོ་དེའི་ནང་ནས་ཡ་ཅིག་ཡ་ག་སོགས་རེད། ཅིག་སྤྱི་ཚོགས་ནང་ནས་ད་ཡ་ཅིག་སོ་སོ་ཤེས་ཡོན་ཡོད་པ་བྱས་ཨེ་ནི་སོ་སོ་འབད་རྩོལ་བྱས་ཨེ་ནི་ལམ་འགྲོ་ཡི་རེད། དེ་འདྲའི་ཕྱོགས་མང་པོ་ཅིག་གི་གནས་ཚུལ་འོག་ནས་ད་ཅིག་ལྟེ་བའི་དཀྱིལ་གྱི་གཟུགས་བཟང་ཅིག་ཆགས་ཅིག་ཡོང་གི་ཡོད་རེད། ཇི་ཙམ་གྱིས་སོ་སོ་ངོས་ནས་ཅིག་ཏོག་ཙམ་གོ་སྐབས་རུ་ཡོད་བསྡད་པ་དང་ཅིག་བྱེད་ཐུབ་ཡག་ཅིག་བྱུང་པའི་ཚོད་ཀྱིས་ལས་འགན་ཅིག་སླེབས་ཡོང་གི་ཡོད་རེད། ཤེས་སོང་ང་། ང་ཚོ་གཞིས་ཆགས་ནང་ལ་ཡོད་དེ་ངས་སྐྱོ་པོ་ཅིག་གི་ལྷག་བསམ་དང་སེམས་ཤུགས་ཡོད་ནས་བྱེད་ཡག་གི་མི་འདུག་བ། ད་ཁྱེད་རང་ཚོ་བཟོ་རོགས་ཅིག་སོ་སོའི་ཅིག་འགྲོ་སྟངས་རུ་གང་འཚམ་ཅིག་དཔེ་ཧྲ་ཏག་ཏག་ཆགས་ཅིག་ཏོག་ཙམ་ཞིག་ད་ལས་ཀ་རུ་བྱེད་ཐུབ་ཡག་གི་ཆ་རྐྱེན་རུ་ཡོད་པ་དང་དེ་ཡོང་པའི་ཁ་ཐུག་ལ་ད་འགན་འདི་མ་བྱེད་པ་བྱས་སོ་སོ་རང་མགོ་གང་ཐོན་བསམ་བློ་བཏང་པ་ཡིན་ན། བོད་རྒྱ་ཆེའི་མི་མང་གཞིས་ལུས་རྒྱ་ཆེའི་མི་མང་ང་ཚོར་རེ་བ་རུ་བཅོལ་བྱས་བལྟས་བསྡད་མཁན་དེ་དེ་ག་རེ་དྲན་གི་རེད། བོད་མི་བཙན་བྱོལ་བ་དེ་དེ་ད་བོད་སྤྱི་པའི་དོན་དག་བསམ་བློ་ཞིག་བཏང་གི་མི་འདུག་རང་མགོ་གང་ཐོན་ཞིག་འགྲོ་གི་བསམ་དེ་འདིར་ཅིག་དྲན་པ་ཡིན་ན། ཨེ་ནི་ཁོ་ཚོ་བློ་ཕམ་དགོས་རེད་བ། ལས་རྒྱུ་འབྲས་ལ་ཆ་བཞག་ནས་མ་འགྲིག་པ་རེད་བ། ཨེ་ནི་བཙན་བྱོལ་བ་ཆ་བཞག་ནས་ང་ཚོ་བཙན་བྱོལ་བ་ག་ལ་གང་འཚམ་ཞིག་ཡང་ད་ཡོད་བསྡད་པ་དེའི་ནང་ནས་མང་པོ་ཞིག་དཀའ་ངལ་ནང་བསྡད་དེ་ཡོད་རེད་མ་གཏོགས་གྲ་སྒྲིག་གང་ཡང་མ་རེད། ཙང་ད་དེའི་དེ་ཤེས་པ་བྱས་བྱས་ཁྱེད་རང་ཚོ་དམིགས་བསལ་གྱི་ད་འགན་ཅིག་ཡོད་བསམ་པ་ཞིག་བྱས། ད་འགན་དེ་འཁྱེར་ནས་ད་དངོས་སུ་ལག་ལེན་འཁེལ་ཡག་ག་རེ་བྱས་ཡོད་རེད་ཟེར་ན་ད་ལྟ་ཁྱེད་རང་ཚོ་དེ་ཅིག་གང་ལྟར་ག་ས་ཨེག་ཤན་དེ་ཅི་ཟེར་འདྲ་གོ་བསྡུར་བྱས་འདུག་ག་ད་དཔེ་མི་སྲིད་པ་ཡག་པོ་རེད། ད་ཁྱེད་རང་ཚོའི་ངོས་ནས་ཅིག་སྤྱི་ཚོགས་ནང་ལ་ཡང་ཅིག་བོད་ཀྱི་ཕན་པ་རུ་བྱེད་ཡག་ཡང་ཅིག་སོ་སོ་ཡིན་གཅིག་མིན་གཅིག་བོད་པ་བཙན་བྱོལ་བ་གཅིག་པོ་ནང་བསྡད་དགོས་མ་རེད། ཁོ་རང་འཛམ་བུ་གླིང་ག་ས་ག་ལ་ཡོད་བསྡད་པ་སོ་སོ་སོའི་ས་ཆ་ནང་ལ་ཡང་ཡང་ཅིག་བོད་པའི་ཅིག་ག་སོ་རེད་མིང་བཟོ་ཡག་རོ་ཅིག་བོད་པའི་མིང་ཐོན་ཡག་བཟོ་རོ་ཡང་དེ་འདྲ་འདྲ་ག་རེ་བྱས་འདུག་ག་ཨ་ནི་དཔལ་འབྱོར་ནང་དང་ཅིག་ཁྱེད་རང་ཚོ་དེ་འདྲ་དཔལ་འབྱོར་གྱི་གཞི་རྩའི་ནང་ནས་ཅིག་ལས་ཀ་རུ་ཏོག་ཏོག་བྱེད་ཐུབ་ཡག་ཡོད་ན་ཅིག་ཁྱེད་རང་ཚོ་ག་ལེ་ག་ལེ་བོད་པ་མི་ལུས་ན་དེ་འདྲའི་ཡོང་དགོས་ཡ་རེད་ཤག་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དངུལ་མེད་ན་བྱ་གི་མི་འདུག་ག་སང་ངས་ནམ་རྒྱུན་རྩེད་མོ་བརྙས་བཀོད་པའི་བཟོ་འདྲ་ཅིག་འདུག་བཤད་བསྡད་ཀྱི་ཡོད་ད། བོད་པ་ལ་ཡ་ནོར་ལྷ་ཛམ་བྷ་ལ་ཡོད་རེད། མགོན་ཁང་ཡོད་རེད། ཅིག་ཞེ་པོ་ཅིག་ཡོད་རེད་དེ་མི་ལུས་ན་ཅི་ཡང་མི་འདུག་ག་རྒྱ་མི་གུང་ཁྲན་ལ་ནོར་ལྷ་ཡོད་མ་རེད་དེ་མི་ལུས་ན་མང་པོ་འདུག་ག་ཤེས་སོང་ང་། ཕྱི་རྒྱལ་མི་དེ་ནོར་ལྷ་མེད་པ། ནོར་ལྷ་སུ་གི་མེད་པ། ཡིན་ནའི་མི་ལུས་ན་བི་ལུས་ན་ཡོང་གི་ཡོད་རེད་པ། ང་ཚོ་བོད་པ་ལྷ་སྐྱེས་སོས་སོས་སོས་ཛམ་བྷ་ལ་གྲོད་ཁོག་ལུག་བྱས་བསྡད་ནས་དེ་ལྷ་ཁོ་རང་མི་ལུས་ན་ཡིན་ན་མ་གཏོགས་ང་ཚོ་མི་ལུས་ན་བཟོ་ཐུབ་མི་འདུག་བ། ས་ད་དཀའ་ལས་བརྒྱབ་ནས་མི་ལུས་ན་བཟོ་དགོས་རེད་མ་གཏོགས་ལྷ་བཟོས་ནས་མི་ལུས་ན་བཟོ་ཐུབ་མི་འདུག་བ། ས་དེ་འདྲ་ཡིན་དུས་ཁ་སང་ངས་རྩེད་མོ་རྩེ་བྱས་དེ་ལབ་རེད། བི་ཧར་མི་གའི་པཊ་ན་ལ་ཡ་ཅིཕ་མི་ནི་སི་ཊར་གི་མི་སི་ཊེཊ་གོ་ཝར་མེན་ཊི་ག་སོ་རོ་ག་སོ་རོ་གྲ་སྒྲིག་བྱས་བྱས་མི་གའི་ནང་པའི་ལྷ་ཁང་ཆེན་པོ་ཞིག་བཟོས། འདི་ནང་ལ་ཐུབ་དབང་གི་རིང་བསྲེལ་རྒྱལ་ཁབ་མང་པོ་ཞིག་ནས་ཚུར་གདན་འདྲེན་ཞུས། ངས་འདི་ནས་ཞིག་ཕུལ་ཡིན། བྱས་བྱས་མཛད་སྒོ་རྒྱས་པོ་ཞིག་ཚོགས་སོང་ནི། ཁུར་ཞུ་ཞིག་ལང་གི། ཅིཕ་མི་ནི་སི་ཊར་ཁོ་རང་ཆེད་མངགས་ང་འདིར་ཡོང་བྱས་ང་ཡོང་རོགས་གྱིས་ཟེར་དེ་འདྲ་གསུང་གི། ཁུར་ཤར་ལང་གི། མི་ཤི་སྔས་མ་ནས་ངོ་ཤེས་ཀྱི་ཡོད། ཡག་པོ་ཤར་འདུག་ཨ་ནི་གསུང་བཤད་ནང་ལ་ཡང་ཁོང་གིས་འདི་གསུངས་སོང་། གསུང་བཤད་མི་སྤྱི་བྱིངས་རེ་ནང་ལོགས་ལ་ཨིན། དོན་ཚན་ཟེར་བ་རེད། ཚིག་རུ་གཅིག་ལ་ཡ་ཨ་ནི། ད་བཅོམ་ལྡན་འདས་ཀྱི་ད་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཨ་ནི་བི་ཧར་མངའ་སྡེ་དེ་ད་ཡར་རྒྱས་མགྱོགས་པོ་འགྲོ་ཡག་གི་རེ་བ་ཡོད། དེ་འདྲ་བཤད་སོང་། འདི་ང་ཞང་ཡིད་ཆེས་ཟེར་གྱི་ཡོད་མ་རེད་ལ། ངས་ལབ་ཡིན། གཞུག་གུ་དེ་ངས་སྐད་ཞུས་ས་ནས། སྟོན་པ་བཅོམ་ལྡན་འདས་ཀྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་བི་ཧར་ཡར་རྒྱས་འགྲོ་གི་ཡོད། ད་སྔ་མོ་ནས་ཡར་རྒྱས་འགྲོ་གི་རེད་བཤད་ཡོད། རེད་བ་ཡ། ཨོ། ས་ད་ཅིཕ་མི་ནི་སི་ཊར་སླེབས་བྱས། More active། མོ་ཅིག་ད་ག་ཚོད་ཀམ་པེ་ཤ་ནེཊ། པེ་རེག་ཊི་ཀལ་བྱེད་མཁན་དེ་འདྲ་ཞིག་གིས་ཅིཕ་མི་ནི་སི་ཊར་སླེབས་ནས་ད་གཞི་ནས་ཡར་རྒྱས་འགྲོ་གི་ཡོད་རེད། བྱས་ཙང་སྟོན་པའི་བྱིན་རླབས་དེ་ཅིཕ་མི་ནི་སི་ཊར་གྱི་ལག་པ་བརྒྱུད་ནས་ཡོང་དགོས་རེད་མ་གཏོགས་ཡོད་ཟེར་ནས་བྱིན་རླབས་དེ་ཡོང་ཡ་ཡོད་མ་རེད་ཟེར་ནས་ངས་དེ་འདྲ་ལབ་ཡིན། རྩེད་མོ་རྩེ་བྱས་ཁོ་རང་ངས་ངོ་ཤེས་ཀྱི་རེད་པ། ད་ནང་ཚགས་རེད། ད་འདུག་སེ་ལབ་ཡིན། བྱས་ཙང་ཛམ་བྷ་ལ་ཡིན། ཛམ་བྷ་ལ་བཟོས་ནས་ཛམ་བྷ་ལའི་དངུལ་སྤྲད་ཀྱི་མ་རེད། ང་རང་ཚོས་ཤུགས་རྒྱག་རྒྱུ་རེད་མ་གཏོགས་བྱ་མི་འདུག་ག་ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་ཅིག་བྱེད་ཐུབ་ན། དེ་ཡང་ཅིག་མ་བིན་ཧམ་པ་དེ་འདྲ་མེད་པ་བྱས། ཅིག་དྲང་པོ་དྲང་བཞག་གི་ཐོག་ནས་ཡང་ཅིག་དཔལ་འབྱོར་ཡར་རྒྱས་གཏོང་ཡག་ལ་སོ་སོའི་ངོས་ནས་ཅིག་ཀམ་པ་ནི་སོ་འདྲ་བཙུགས་ཅིག་ཡག་ཅིག་ག་ཚོད་ཐུབ་ཐུབ་ཅིག་ཡར་རྒྱས་ལ་བཏང་ཐུབ་རོགས་བྱས་ན། ཁ་སང་མི་ག་ཡང་ད་གཞིས་ཆགས་ལ་ཡ་ཁོ་ཚོ་ཕྱི་རྒྱལ་སྐུ་མགྲོན་རུ་ཁ་ཤས་ཤིག་ཕ་གིར་སླེབས་ཏེ་ཡོད་རེད། མི་སྙིང་རྗེ། རྒྱལ་ཁབ་ག་ཚོད་རེད། རྒྱལ་ཁབ་བརྒྱད་མ་རེད་པས། རྒྱལ་ཁབ་བརྒྱད་ཡིན་ན་ཞིག་རེད་པ། 13་རེད་ཨོ། 13། ང་ཚོ་ཁ་ལག་ཟ་ལ་སྐད་ཆ་བྱུང་། བྱས་ད་ང་ཚོ་ས་ཞིང་འདི་གི་འདི་སྔས་མ་60་ཐམ་པ་61 62་དུ་ཨ་ནི་ད་གཏན་འཁེལ་བ་ཅིག་རེད། ཨ་ནི་རྒྱ་གར་ནང་ལ་ཡ་ད་ས་ཆ་མེད་བསྡད་པའི་སྐྱོ་པོ་མང་པོ་ཅིག་ཡོད་རེད། དེ་འདྲ་ཅིག་གི་གནས་སྟངས་འོག་ནས་ང་ཚོས་ད་ས་ཆ་རྒྱ་སྐྱེད་རོགས་བྱེད་ཟེར་ལབ་ཐུབ་ཡ་ཁག་པོ་ཆགས་རེད། ད་ང་ཚོ་ས་ཆ་ཏོག་ཙམ་ཡོད་པ་ཁོ་ཅིག་བེད་སྤྱོད་བྱེད་ཡ་དེ། ད་ཆ་ཅན་གྱི་ཅིག་ཞིང་ལས་རུ་རྐྱང་རྐྱང་མ་ཡིན་པས་ཡང་ཞིང་ལས་ཡིན་པ་ཡིན་ནའི་ཅིག་ཀ་དེ་ཨ་ཤོང་དང་དེ་འདྲས་བཏབ་བྱས་སོ་སོ་ཟ་ཡག་བཟོ་དང་བཙོང་ཡག་བཟོ་འདྲ་རེད། ཅིག་དེ་འདྲས་མེད་པ་བྱས་ནས་ཅིག་ཏོག་ཙམ་གོང་ཆེ་ཙམ་ཡོང་ཡག་གི་ཅིག་དེ་འདྲས་ཀྱི་ཐོན་སྐྱེད་བྱེད་ཡག་ནི་མི་འདུག་གས། དཔེར་ན་མི་འདུག་གས། ད་ག་ནང་བཞིན་གྱི་ཅིག་ལག་ཤེས་བཟོ་གྲྭ་ཆུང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 ་འདྲ་བཙུགས་ནས་ཅིག་དེ་འདྲའི་གི་ཐོག་ནས་ད་དཔལ་འབྱོར་ཡར་རྒྱས་འགྲོ་ཡ་ཤུགས་རྒྱག་ཡ་མི་འདུག་གས་ཟེར་ནས། དེ་འདྲས་ད་ང་ཚོ་བསམ་བློ་གཏོང་གི་ཡོད་ཁོང་ཚོ་ལ་ལབ་ཡིན། ཁོང་ཚོས་དོ་སྣང་བྱ་བྱས་སོང་། ད་འདི་ང་ཚོ་ཏན་ཏན་ཨ་ནི་འཆར་གཞི་ང་ཚོ་ཏོག་ཏོག་ཙམ་ཡོད་རེད། ད་འཆར་གཞི་དེ་ཚོ་བྱས་ནས་རིན་པོ་ཆེ་མཉམ་དུ་ཡོད། ད་འཆར་གཞི་དེ་ཚོ་བྱས་ཏེ་ད་ད་ཁང་བཟང་ཁ་ཤས་ཡོད་རེད་ལ། ད་ད་དུང་དེ་ཚོ་བྱས་ཏེ་བཟོས་ནས་ཨ་ནི་ཁོང་ཚོ་ཡ་འབོད་སྐུལ་བྱེད་ཀྱི་ཡིན་ན། གང་ལྟར་ང་ཚོ་དཔལ་འབྱོར་ཡར་རྒྱས་གཏོང་ཡག་ཤུགས་ཅིག་མ་བརྒྱབ་ན་ད་ཆ་ཅན་ཅིག་འདུག་ཟེར། ད་ལོ་30་40་ཕྱིན་ནས་ད་ཆ་ཅན་ཅིག་འདུག་ཟེར་བསྡད་བསྡད་ན་དེ་ཁག་པོ་ཞེ་དྲག་རེད་ཤག་བྱས་ཙང་དེ་འདྲའི་སྐད་ཆ་བྱུང་། བྱས་ཙང་ང་ཚོ་ག་འདྲ་བྱེད་ག་རེ་བྱེད་ཡག་འདུག་བ། ད་ང་ཚོ་བཙན་བྱོལ་ཡོད་བསྡད་མཁན་གྱི་བོད་པ་ཀོ་མུ་ནི་ཊི་ཅིག་ཡོད་བསྡད་པ་འདི་ཅིག་དཔལ་འབྱོར་གྱི་ཐོག་ནས་ཧྲ་ཏག་ཏག་ཅིག་ཡོང་ཡག་ཨ་ནི་ཅིག་སློབ་སྦྱོང་ཐོག་ལ་ཡིན་ནའི་ད་གཞི་རྩ་ཡག་ཏུ་ཚུགས་འདུག་ད་དེ་ད་དུང་ཡར་རྒྱས་གཏོང་ཡག་ད་དགོན་པ་ཁག་ཏུ་ཚུར་ང་ཞེ་ན་ཡག་པོ་ཡོད་པའི་བཟོ་ཞིག་འདུག་ད་ཅིག་དེ་སྒང་ལ་སློབ་ཚན་གསར་པ་ཚན་རིག་བསླབ་ཡག་ད་ཅིག་ཡང་ཅིག་ཏོག་ཙམ་བསམ་བློ་རྒྱ་ཆེ་རུ་བཏང་ན་གུ་ཡངས་རུ་གཏོང་ཡག་རུ་དེ་རྟག་པར་འབོད་སྐུལ་བྱེད་བསྡད་ཀྱི་ཡོད་ལ། ང་ཚོ་སློབ་དེབ་དེ་འདྲའི་བཟོ་ཡག་གི་བསམ་བློ་གཏོང་གི་ཡོད། འཆར་གཞི་ཅིག་ཡོད་རེད། ཅེས་ད་སྤྱིར་བཏང་ཡག་ཐག་ཆོད་རེད། ད་ནི་རང་མི་གི་སླེབས་རེད། ཕལ་ཆེར་དགེ་འདུན་པ་སྟོང་ཕྲག་ལྔ་བཞི་ལྔ་ཅིག་ཡོད་པའི་ནང་ལ་སློབ་གཉེར་རྒྱག་མཁན་དེ་ཧ་ལམ་སྟོང་ཕྲག་གསུམ་ཙམ་ཡོད་པའི་བཟོ་ཞིག་འདུག་ཧྲ་ཏག་ཏག་འདུག་ཡག་ཐག་ཆོད་འདུག་ཁོ་རང་ཚོ་མི་རང་དོན་རང་གཅེས་བཞིན་བྱས་པ་ཞེ་དྲག་ཡག་པོ་རེད་ཟེར། ད་ང་ཚོ་ཕྱོགས་ཡོངས་ནས་ཅིག་དཔལ་འབྱོར་ཏོག་ཙམ་ཡར་རྒྱས་འགྲོ་ཡག་ཤེས་རིག་ཤེས་ཡོན་དེ་ཚོ་ཡར་རྒྱས་འགྲོ་ཡག་ཅིག་གང་ཅིའི་ཐོག་ནས་ཅིག་ད་ཡར་རྒྱས་འགྲོ་ཡག་ལ་ཚང་མས་ཕྱར་བ་གྲུ་འདེགས་ཁུར་མཉམ་ལེན་དེ་དཔེ་གལ་ཆེན་པོ་རེད། དེ་ཁྱེད་རང་ཚོ་ཅིག་ལབ་སྙིང་འདོད་བྱུང་། ཁྱེད་རང་ཚོ་ས་ཆ་ག་པར་ཡོད་པ་ཡིན་ནའི་བོད་པ་ཟེར་ཡག་གི་མིང་ཅིག་འཁྱེར་ཡོང་དུས་དེ་དང་འབྲེལ་རེད། བོད་པའི་ཡ་རབས་ཀྱི་གཤིས་ཀ་དེ་སོ་སོ་ག་པར་ཡོད་ནའི་དེ་བསྟན་ཐུབ་དགོས་རེད། ཤེས་སོང་ང་། བོད་པའི་མིང་དེ་འཁྱེར་མ་རབས་གཡོ་སྒྱུ་ཅན་དེ་འདྲའི་མ་རབས་ཐ་ཤལ་གྱི་བྱེད་སྟངས་བྱས་པ་ཡིན་ན་བོད་པ་སྡུག་ཅག་ཞེ་པོ་ཅིག་འདུག་ཟེར་བསྡད་ཀྱི་རེད་པ། དེ་ཁྱེད་རང་སེམས་ལ་བཞག་གཟབ་གཟབ་བྱེད། གཞན་ཞིབ་ཕྲ་ཁྱེད་རང་ཚོ་གོ་བསྡུར་བྱེད་ཀྱི་རེད། ཁྱེད་རང་ཚོ་ཡག་ག་ཤེས་ཀྱི་རེད། ང་ག་གེ་ཤེས་ཀྱི་མེད། ཤེས་སོང་ང་། ཁྱེད་རང་ཚོ་གོ་བསྡུར་ཡག་པོ་ཞིག་བྱེད། རྩ་བའི་ང་ཚོ་ད་འབེན་དུ་མ་སོང་ནས་ག་འདྲ་ཞིག་དགོས་ཀྱི་རེད། ད་འདི་ངས་ལབ་ཡག་འདི་ངའི་ལས་འགན་རེད། ཨ་ནི་སྤོབས་པ་དགོས་རེད། སེམས་ཤུགས་སྐྱེད། ད་ཁོ་རང་ཅིག་དངོས་གནས་ཅིག་ནོ་ལེཇ་ཐོག་ནས་ད་ག་རེ་བྱེད་དགོས་འདུག་དེ་ཁྱེད་རང་ཚོ་གོ་བསྡུར་བྱེད། ཤེས་ད་ག་རེ་ཡ།